འཕོ་བ། ང་ཚོ་སྔ་འགྱུར་རྙིང་མ་པ་ལ་མ་བསྒོམས་པ་སངས་རྒྱས་ཀྱི་ཞིང་དུ་འགྲོ་བའི་ཐབས་དྲུག་ཙམ་ཡོད་རེད། དེའི་ནང་ནས་འཕོ་བ་རེད། དེ་རེད། དེ་འཕོ་བ་དེ་ཐོག་མར་རང་རང་སོ་སོ་གི་འཕོ་བ་དེ་སྦྱོང་དགོས་རེད། སྦྱོང་ནས་རྟགས་ཐོན་པ་དང་། རྟགས་ཐོན་པ་བྱས་ནས་སྦྱོང་དགོས་རེད། འཕོ་བ་དེ་ག་རེ་ཟེར་ན། ང་ཚོས་རྫོགས་པ་ཆེན་པོ་ལ་སོགས་པ་ཆོས་ཐམས་ཅད་ཉམས་སུ་ལེན་ལོང་མེད་ནས་བར་དུ་ནས་དེ་ནས་རྐྱེན་བྱས་ནས་ཤི་ཡི་དུས་ཚོད་བབས་ན། དེའི་སྐབས་སུ་བེད་སྤྱོད་བྱེད་ཡ་དེ་དེ་རེད། མ་བསྒོམས་སངས་རྒྱས་པའི་ཁྱད་ཆོས་ཟེར། འོ། རང་རང་སོ་སོ།